ཧ་ལོ་ཚང་མ་ལ་བཀྲ་ཤིས་བདེ་ལེགས། Good morning. ཨ་ནི། Welcome back to the channel. Sorry. ང་འདི་ཟ་ཅི་ད་ག་ད། ཁར་སོང་ཟ་དེ་ཡོད་ར། འདི་ག་སོང་ང་ཚོ་དེ་རིང་Tulip Festival འགྲོ་ཡ་རེད་ཡ། Tulip Festival འདི་ང་ཚོ་ད་ལྟ་དུས་ཚོད། དེ་ནས་ཆུ་ཚོད་འདི་ནས་ཆུ་ཚོད་1་རོ་ཡིན་ས་རེད་ཡ། Tulip Festival སྔོན་མ་རང་ཚོ་བི་ཌིའོ་ལྟ་མེད་ན་ཡ། གལ་སྲིད་སྔོན་མ་ལོ་ལ་ཨ་མ་ལགས་དང་ཕུ་ར་མང་ཚོ་འགྲོ་རེད་ཡ། Tulip Festival རྐང་བཙུགས་འགྲོ་ཡ་དེ་ཨ་མ་རྡོ་རྗེ་སྒྲོལ་མ་ཨ་ནི་ང་ཚོ་བོད་ཀྱི་ཡང་ག་ལ་འཆམ་འཆམ་བྱེད་ཆེད་དུ་འགྲོ་ཡ་རེད་ར། འདི་ནི་གཟའ་སྤེན་པ་རེད། ཨ་ནི་ག་ལ་བ་རེད། ད་ལྟ་གནམ་གཤིས་ཨོ་སི་འདུག་ཡ། ཨོ་ཁེ། ད་ད་ལྟ་ཚང་མ་གྲ་སྒྲིག་རུ་ཆགས་སོང་། ངའི་ཕུ་ར་མ་དང་ཚང་མ་གྲ་སྒྲིག་ཆགས་ཕལ་ཆེར་ཆགས་པ་ཡ། ཨ་མ་ཚང་མ་གྲ་སྒྲིག་ཆགས་ཤག་ར། ཨོ་ཁེ། ད་ང་ནང་ལོགས་ཤིག་འགྲོ་དགོས་མ་རེད། ཨ་མ་ལགས་སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། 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 ཕུ་ར་མ་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། ཕུ་ར་མ་སབ་སི་ཀ་རའི་བར་1000་ལ་ཐུགས་རྗེ་གནང་འགྲོ་ལན་མེད། ཨོ་ངའི་ཁ་ཅིག་ཡུ་ཊུབ་དེ་ད་ག་ད་ག་རེད། སབ་སི་ཀ་རའི་བར་1000་བརྒལ་ཚར་ཤག་ཨ་ནི་སབ་སི་ཀ་རའིབ་བྱེད་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་ང་ཚོ་ཁ་ཅིག་བརྙན་ཐུང་ལ་རྒྱབ་སྐྱོར་གང་མང་མང་བྱེད་རོགས་གྱིས། ཨ་ནི་དེ་རིང་གི་བརྙན་ཐུང་དེ་འགོ་ནས་གཞུག་བར་དུ་ལྟ་རོགས་གྱིས། བཱའི་བཱའི། ད་ང་གཉིས་ཀྱི་ང་ཚོ་ཡི་བྱིས་དེ་དེ་འོ་ཀ་འགྲོ་ད་ཁོ་ཨོ་སི་འགྲོ་དེ་རིང་ཞག་ཡིན་པ། ཁྱོད་ཡང་། བཀྲ་ཤིས་བདེ་ལེགས་ཨ་ཕ། ཨ་མ་སྔ་དྲོ་བདེ་ལེགས། བསྟན་འཛིན་ཆོས་དབྱངས་སུ་རེད། ཨ་ཡ། དེ་ནས་ང་ཚོ་བེ་རི་པི་ནས་འགྲོ་ན་ཡ་ཆུ་ཚོད་འདི་བྱེད་དུས་ག་རེ་གཅིག་དེ་ཆ་ག་སུ་གོ་འདུག Tulip Festival ཟེར་བ། ཨོ་ཁེ། ཚང་མ་ལོ་ཨ་ནི། དེ་ནས་ཆུ་ཚོད་1་དང་ཕྱེད་ཀ་ཟེར་རེད་ཤག་ར། ཨ་ནི། ད་ཕལ་ཆེར་ང་ཚོ་ཨ་ནི་ག་ལེ་ག་ལེ་ཨ་ནི་ཅུང་ག་ལེ་ད་འགྲོ་གི་རེད་ཆོག་མ་རེད། ཨོ་ཁེ། ད་ང་ཚོ་དེ་ལ་ཐོན་འགྲོ་འདོད་ཡོད། ཆུ་ཚོད་10་དང་ཕྱེད་ཀ་ཏག་ཏག་རེད་ཤག་ང་ཚོ་ཕར་ལ་དང་ཆུ་ཚོད་12་ནས་སྐར་མ་22་ལ་ཕར་སླེབས་ཀྱི་འདུག་མེ་ཏོག་ལྟ་ས་དེ། ད་འདི་ག་རང་དེ་རིང་ག་རེ་གཟའ་པ་སངས་གཟའ་སྤེན་པ་ར། འོ་ད་དེ་རིང་མི་ཞེ་པོ་ཅིག་རེད། ཁོ་པར་ཀིང་ཅིག་ད་ར་མེད། ད་ཁོ་དཀའ་ལས་ཁག་པོ་རེད། རྐུབ་དེ་མ་བཞག་དོག་པོ་རེད། པར་ཀིང་ཅིག་ད་མ་མ་བཞག་ཡོད་དེ། སྔ་མ་སྔ་མ་ང་ཚོ་ཐེངས་མ་གཅིག་འགྲོ་ཡིན་ད་ར། ཨོ་རྐུབ་དེ་མ་བཞག་དེ་རིང་ཏན་ཏན་ཡོད་མ་རེད། ང་ཚོ་གཅིག་པོ་འགྲོ་རེད། འདི་ག་དེ་རིང་ཨ་མ་དང་ཏན་ཏན་གཉིས་ཆ་ཐེངས་མ་དང་པོ་འགྲོ་རེད། ཨ་ནི་ཁོ་རང་གཉིས་དུས་ཚོད་ཡང་ཨིན་ཇོ་འགྲོ་བྱེད་ར་སྐྱིད་པོ་རུ་བཏང་བྱེད་ར་མེ་ཏོག་འགྲོ་མཐོང་ད་ཡ། ཨ་མ། ཨ་ཏན་ཏན། ཉིན་བོར་ཤིན་གོ་ལིང་ཡོང་། Okay guys, ཨ་ནི་ཕར་སླེབས་ན་ཏིང་ཏིང་ཆུ་ལོ་ལ་རང་ག་ཚོ་བི་ཌིའོ་ཞེ་དྲག་རྒྱབ་ནི་ཆོ་མི་འདུག་ཨོ་དེ་བྱས་ནི་ཨ་ནི་ངས་ཁྱེད་རང་ཚོ་ཕ་གི་སླེབས་ན་ང་ཚོ་ག་རེ་ག་རེ་ག་བ་ལ་འགྲོ་གི་འདུག་ག་བྱེད་འདུག་ངས་ཕར་ལ་བསྟན་དགོས་ར། ང་ཚོ་ཕར་ལ་ཐུག་ཡོང་། See you guys. དེ་ནས་ར་པར་ཀིང་ར་པར་ཀིང་ཕུལ་རེད་ཤག་ད་པར་ཀིང་མི་འདུག་ཨ། དེ་མོ་ཊ་ཚང་མ་འདྲ་རེད་ཤག་དེ་པར་ཀིང་ལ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 ། དེ་ལས་ས་དེ་པར་ཀིང་ང་ཚོ་ཕུལ་རེད་ཤག་ར། ང་ཚོ་དེ་མ་བཞག་སི་ར། ཁོ་ཚོའི་མདུན་ལ་པར་ཀིང་ར་ཤག་ཨ་ནི་ད་ང་ཚོ་དེ་ནས་འགྲོ་སྡོད་ཀྱི་ང་ཚོ་དེ་ནས་ཨ་ཞེ་དྲག་འགྲོ་མི་འདུག་ཨོ་ཙི་ཨོ་ཙི། པར་ཀིང་དེ་ད་ག་རེ་ཕུལ། མི་གང་བྱུང་མང་བྱུང་བཏང་གི་འདུག་ཀྱང་ཕར་རྒྱུག་ཚུར་རྒྱུག་ལས་དང་ང་ཚོ་མང་མང་བཏང་སོང་། ང་ཚོ་འགྲོ་བསྡད་ཡོད་དེ་ཉ། ཡ་ད། ད་ང་ཚོ་དེ་ནས་ཡང་ཨེན་ཊི་འགྲོ་ཡ་ཡིན་པ། ཨེན་ཊི་འགྲོ། ཏེ་སྐོ་ངས་སྟོན་འོ་ད། ད་དེ། ང་ཚོ་དེ་སླེབས་ཡོད། ང་ཚོ་དེ་དེ་དེ། ཨ་ནི་ཊི་ཀེ་ཊི་གཏོང་ས་ཕ་གི་ལ་འདུག་ཊི་ཀེ་ཊི་གཏོང་ས་ཕ་གི་ལ་འདུག་ཡ། ཡ་ཅ་ཅོ་གི་ང་གཉིས་ཊི་ཀེ་ཊི་གཏོང་ག་ལེར། ན་ཅོ་གི་ངས་སྤྲད་དེ་ཤག་ཅོ་གི་ང་གཉིས་བསྡད་དེ་ཡོད་དེ་ལ། དེ་ཁོང་གཉིས་བསྡད་དོ། འོ་ནི་ཁ་ཅིག་ན་ཨ་མ་ལགས་ད་ལྟ་ཡ་གཅིན་པ་བཏང་ག་འགྲོ་ས་ཆབ་གསང་ཞིག་དང་ཨ་ནི་དེ་ནི་མ་ང་ཚོ་ག་རེ། མ་ལྟད་མོ་ལྟ་ག་འགྲོ་ཡ་ཡིན་པ། ངས་ད་ངས་དེ་རིང་ཏིས་ཁ་ལོག་རེད། ད་ནང་ལོགས་ཊུ་ལིབ་ཕེ་སི་ཊི་ཝལ་ལ་ག་རེ་ག་རེ་མིན་ངས་སྟོན་གོ་མ་རེད། ནང་ལོགས་ག་འདྲས་རོ་བྱས་མེད། དེ་ཉི་མ་ལ་ས་བྱུང་ངས། ད་དེ་རིང་སེ་ཀེན་ལ་སི་ཊི་ཡིན་ས་རེད། དེ་རིང་20་ར་བེད་ར། དེ་རེད། 20་རེད། ད་སང་ཉིན་ལ་སི་ཊི་ཡིན་ས་རེད། ཨ་ནི་དེ་རྗེས་ལ་ཊུ་ལིབ་ཕེ་སི་ཊི་ཝལ་མི་འདུག་ད་སང་ཉིན་ལ་སི་ཊི་རེད་འདུག་ར། ད་བི་ཌིའོ་དུས་ལོ་ད་ཊུ་ལིབ་ཕེ་སི་ཊི་ཝལ་རྫོགས་ས་ཡོད་ཀྱི་རེད། ཨོ་ཡ། ཁྱེད་རྣམ་པ་ང་ཚོ་བོད་དུ་ཡོད་དང་། ཆོན་དེ་དང་། ཆོན་དེ་དང་དེ་ལྟ་གོ་གཉིས་རེད། ཨོ་སེ་དེ། ཨོ་མི་ས་ཨོ། ཨོ་ཌོན་ཌོན། ཌོན་རེད་ལེ། ཨོ་མོ་མོ་མོ། ང་ཚོ་ནི་ཡར་འགྲོ་དེ་དང་། དེ། དེ་ལ་འགྲོ་དེ་ཡོད། ད་དང་པོ་ང་ཚོ་ག་རེ་བྱས་འདུག་གས། ག་རེ་ཁ་ལག་རུ་ཟ་བ་བསམ་ཁ་ལག་ཟ། ཨ་ནི། དེ་ནི་ཡ་ཨ་ནི་ང་ཚོ་ག་རེ་འདི་བྱེད་པ་བསམ་ནི་སྐོར་ར་རྒྱག་མ་རེད། ད་མ་ཁ་ལག་ཟ། ཨོ་ཁེ། ཨ་ནི་ཁ་ལག་ཟ་ས་ནི་ཡིན་ད། ང་ར་སྐོར་ར་རྒྱག་ད་ཅོག་ཀུན་གྱི་ང་གཉིས་ཡོད། ད་ལྟ་འདི་ཅ་ལག་ཚོ་མར་སྐྱེལ་མོ་རུ་ན་ད། ཨ་ནི་ཚར་རེད། ཨ་ནི་ང་ཚོ་ནི་ཏི་ལིབ་ནི་ཡར་འགྲོ་ཡིན་ད་ར་བ། ཨ་ནི་ང་རང་ཚོ་བི་ཌིའོ་ལྟ་གི་འདུག་ཆ་གཉིས་འདི་མ་སྟོན་གོ་ཆེ། ད་ང་ཚོ་ཀ་ཅིག་མེ་ཏོག་ལག་པ་དེ་ཚོ་དེ་རིང་ཁྲིད་ཡིན་ད་ང་། མེ་ཏོག་ལག་པ་གཅིག་བྱས། མེ་ཏོག་ལག་པ་གཉིས་བྱས། ལ་ཝེན་ཌར་རེད་ཤག་མ་རེད་མི་འདུག་ལ་ཝེན་ཌར་ལ་ཝེན་ཌར། ད་ང་ཚོ་ཤིང་ནགས་དཀྱིལ་ལ་འཛུལ་འགྲོ་ད་དེ་ཤིང་རྐུབ་ཀྱི་སྙིང་རྗེ་ཤོས་བཟོས་ཤག་ཨེ་དེ། ཨ་མ། ཨ་མ་ལེམ་ཁྲེ་ད་མ་ཧོ་དེ་སྟེ་ད་ཁྱེད་གཉིས་ཨ་མ། ཨོ་སྤུ་གུ་ཕེ་ཤ་ཞིག་ཚོ་ཁྱི། ཡི་པར་ཅིག་རྒྱག་དེ་མ་རྒྱག་སེ་འདྲེ་གའོ་པེ་རེ་འདྲེ་ཁྲ་ཆེ་དེ་ད་དེ་མེ་ཏོག་ར་ཡོད་ཁྲ་ཆེ་རུ་ཁོ། ཨོ་སེ། ཨོ་སེ་ཀྱོ་དེ། ཀྱོ་དེ། ཨེགས་པི་ལོར་བྱེད་ཀྱི་འདུག་ཨ་ལབ། ཨ་མ་ཆེ། བསྟན་ཆེ། བསྟན་ཆེ། ར་མེ་ཁྲ་ཆེ་ཁྲ་ཆེ། ཨ་མ་དེ། ལག་པ་ཆ་མ། ཡེ་སྙིང་རྗེ་ལ། དྲི་མ་ནི་གོ་ད་ད། ད་ང་ཚོ་ད་ལྟ་ག་ས། ད་མེན་གཙོ་བོ་དེ་དེ། མེ་ཏོག་ལྟ་ས་དེ་སླེབས་སོང་ར། ང་ཚོ་ཚང་མ་མེ་ཏོག་ལྟ་བསྡད་དེ་ཡོད་སྤུ་གུ་བསྡད་འདུག་ཨོ་ཡ། དེ་མེ་ཏོག་ཕ་ལ་ཝར་ཕེ་སི་ཊི་ཝལ་དེ་སྐོར་ར་རྒྱག་དེ་ང་ཚོ། དེ་ལ་གཞན་པ་འདུག་དེ་ང་ཚོ་དེ་མི་ཚང་མ་དེ་སླེབས་དེ་ཤི། Hello. Hello. དེ་ཁོང་ཚོ་པར་རྒྱག་ས་ཞིག་འདུག་ཨེ་འདྲ་རོ་ཤི་ནི་ཡུ་ཤི་རྒྱག་ད་དེ། ཁོང་དེ་འདྲའི་འགྲོ་ཤི་ད་ཕུ་རུ་མང་ཚོ་པར་ཞིག་རྒྱག་ཡིན་པ། ལ་ཕུ་རུ་མ། ཁོང་ཚོ་དཔེ་འགྲོ་ག་དཔེ་འགྲོ་པར་རྒྱག་པར་རྒྱག་ར་པར་རྒྱག་གོ་ཆེ། ད་དེ་མ་ཕ་སི་འགྲོ་ན་དེ་ག་ལ་ཏིས་ངལ་གསོ་རྒྱག་འགྲོ་བྱས་ཡ། དེ་མ་ལྕམ་ཚོ་དེ་འགྲོ་ཞིག་རེད་ཤི་བི་ལ། I mean like ངལ་གསོ་རུ་རྒྱག་བཞིན་དེ་མཐོང་ད་དེ་མ། ཨ་ནི་ཕ་གི་ཕ་ཕ་ཆུ་དེ་ཟ་ཡ་དེ་འདྲ་བཙོང་ཡ་འདུག་ར། ང་ཚོ་ན་ཕར་འགྲོ་ཡིན་ད། ད་ད་ལྟ་དེ་ཕའི་པར་རྒྱག་འདུག་ད་ང་ཚོ་ཡ་བེ་བི་ཨོ་སེ་འོ་མ་བཏུང་ཡ་རེད་ཤེ་དེ་ཡ་འོ་མ་སྤྲོ་རེད་ཆེ། ང་ཚོ་ཁ་ཅིག་མི་སི་ཚེ་རིང་ཨང་མོ་ལ། མི་སི་ཅི་ཡ་ན། ད་ང་ཚོ་དེ་ཡ་ཟ་ས་ཞིག་འདུག་ཡ་དེ་འགྲོ་ཡིན་པ་ཕུ་རུ་མ་ཆུང་གི་ཡོང་སུམ་ཁར་ཉོ་དེ་ད། མ་རེད། ད་ང་ཚོ་དེ་ཨའི་སི་ཀྲིམ་ཟ་ས་ལ་ཡི་ཕུ་རུ་མ་ང་ཚོ་དེ་ཆུང་གི་ཡོང་སུམ། ཨོ་ཡི། ཝེ་ནི་ལ་གོ། ད་ཡ་དེ་ཁེ་མ་ཤོར། So we got the waffle cone there. What flavors would you Thank you. ད་ང་ཚོ་མངགས་ཚར་ཡིན་ད། ད་ཁ་སང་ད་ལྟ་རང་སླེབས་ཏེ་ད་ལྟ་རང་ང་ད་ལྟ་རང་སླེབས་གོ་གོ་ཡི་སླེབས། གོ་གོ་ལེ། ཨ་མ་ངས་ཞིམ་པོ་ད་ཅོ་དེ། ཕུར་མ་ཕུར་མ་ཉ་ཧ། ཨོ་ཅུང་གི་ཞིམ་པོ་ཆགས་སོ། ཅུང་གི་ཞིམ་པོ་རོ་ཆགས་སོ་མེད། Wow, cheers. དེ། ད་དེ་ནས་ཨ་མ་ང་ཚོ་དེ་སྒུག་བསྡད་ཡོད་རེད་ང་ཚོ། ད་དེ་ཨའི་སི་ཀྲིམ་ཟ་བསྡད་ཡོད་ང་ཚོ། ཉ། ཟ་ད། ཉ། ཉ་ཨ་ཅི། ཅི་ལེ་ཅི་ལེ་གོ། ཉ་ཅི་ལེ་གོ། ངོ་ཚ་ད་ལ། དེ་ད་དེ། ཨ་མ། ཁོ་ཟ་ད་ངོ་ཚ་ཨ་མ། ཨོ་ཧེ་ཏོ་ཚོ་དེ། ཏིས་ད། ད་ཨའི་སི་ཀྲིམ་ཚ། ད་ཀོན་ཚ་རོ་འོ་ལེ་ཅོང་ཉི། ཨོ་དེ་མང་པོ་དེ་ད་ཅོ། དེ་ཀོན་ཡོད་ག་ལེ་ཀོན་ཀོན། ཀོན་གཅིག་ལ་སྒོར་མོ་7་རེད་ཤི། Oh, you can just have a look here. Spicy. Spicy. Thank you. ཨོ་ཅོ་འདྲ་རེད་ལ་ད་ཉུང་པ་རོ། ཚོང་ཁང་མང་པོ་འདུག་ནི། དེ་ལ་ཡང་ཕ་རའི་སི་ཡོང་ཡས་འདུག་ཕ་ཆོས་དེ་ལ། ག་རེ་ཞིག་འདུག་ཁ་ཁ་ཞིག་འདུག་ར། ད་གལ་སྲིད་ང་ཚོས་ཁ་སང་ང་ཚོ་ད་དེ་རིང་མོག་མོག་རུ་ཁྱེར་ལེན་པ། ད་གལ་སྲིད་རང་ཚོ་ཡང་ཟ་ས་རུ་སེམས་ཁྲལ་དགོས་མི་འདུག་ཨ་འོ་ཡ་རྒྱག་རྩིས་འདུག་ད་མེ་ཤིན་ནི་ལ་ནི་ཆོས་ཇེམ་ནེག་སི་ཊའིམ་རེད་ད་ཡང་། ད་ད་ལྟ་མི་འདུག་ད་ལྟ་རྫོགས་ས་ཤི། ད་ལྟ་ད་དེ་རིང་སེ་ཀེན་ལ་སི་ཊི་ཌེ་རེད། སང་ཉིན་ལ་སི་ཊི་ཌེ་ར། འོ་འདི་གི་ཨ་ནི་ཧ་རེད། ད་ང་ཚོ་ལ་ཁོརན་རག་སོང་། ཕུ་རུ་མ་ཁོརན་རག་སོང་། བྱས་ཨ་མ་ལགས་བྱས་དེ་ཚང་མ་ཀོརན་ཟ་བསྡད་ཡོད་རེད། ཀོརན་དེ་ཀོརན་ཟ་འདུག་དེ་ནི་རྒྱ་དེ་ནི་དེ་ནི་ཀོརན་ཟ་དེ་སྙིང་རྗེ། འགོ་ཚུགས། དེ་ལྟ་བ་ཤ། ཧ་ལོ། ད་ཚང་མ་ད་ལྟ་ང་ཚོ་ད་ཡར་འགྲོ་དུས། ཕ་གི་ཤོ་རེད་ད་གིན་སྟོན་ས། འོ་འདི་ད་ལྟ་ད། འོ་འདི་ཚབ་ང་ཚོ་ཕ་གི་འདི་འགྲོ་སོང་ཁོང་ཚོ་ལྟ་གི་ནི་མི་འདུག་མོ་ཊ་ད་གིན་ཆོས་ཁོང་ཚོ་དགའ་བོ་ཅིག་དང་མོ་ཊ་ཞིག་སྟོན་བ་བཏང་ང་འགྲོ་བསམ། བཏང་ང་མ་རེད་ད་ཞོན་ང་། ད་སི་ཁོང་ཚོ་ད་ལྟ་ཡོད་མེད་ར་ལྟའོ། ཁོང་ཚོ་ནི། ད་ང་ཚོ་འགྲོ་དུས་ད་མ། ཁོ་དེ་མོ་ཊ་ཁོ་དེ། ད་མེ་ཊོ་བཏང་ས་བསྡད་འདུག་ཆོས་དེ་ཕུ་རུ་མ་བྱེ་མ་བྱེ་མ་བཞག་ས། ད་འདི་ཆུང་ང་འགྲོ་ཡོད་ཟེར་ཕུ་རུ་མ། དེ། ཁ་ཚ་འགྲོ། སྒོར་མོ་དེ་རེད་ཤ་ཚ་རེད། སྒོར་མོ་5་རེད་ཤི་མི་རེ་རེད་ལ། Family ticket for15བྱས། Okay, last ticket is 4:30. ད་ང་ཚོ་དེ་ཊེན་ཊི་ཀེ་ཊི་རག་སོང་། སྒོར་མོ་5། ཕུ་རུ་མང་དུ་འགྲོ་དེ་ཤི། Tractor ride, tractor ride. Ozzy. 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 Hello. Hello. Ozzy. Ozzy. Cheya. Thank you. ད་ཚར་སོང་། སྒོར་མོ་5་རྫོགས་སོང་། ཨ་ར་སྐྱིད་པོ་བྱུང་། སྐྱིད་པོ་བྱུང་། ད་དེ་ལ་སྤུ་གུ་གི་རྩེད་མོ་རྩེ་འདི་ལ་མེ་ཡིས་འགྲོ་ཤི་དེ། དེ། མེ་ཤོ་ཤོ། ཡག་པོ་འདུག་དེ་ད། ཨ་ནི་ཕྲེམ་པར་ཀིང་དེ་བྱས་བྱས། དེ་ལ་ཊི་ཀེ་ཊི་དེ་ལ་གཏོང་དགོས་འདུག་ཊི་ཀེ་ཊི་དེ་ལ། ད་ང་ཚོ་ད་ཚར་སོང་ད་ཊྲེན་དེ་ཡོད། མེ་ཏོག་བཙོང་ཡས་འདུག་མེ་ཏོག་མེ་ཏོག་བྱས་ད་ཐང་གི་དེ་ཨེན་ཊྲི་ད་ང་ཚོ་མར་ཐོན་འགྲོ་ཡ་རེད་བྱས། ད་ཨོལ་མོ་སི་ཊི་རོ་སྐོར་ར་གང་ཚ་རོ་བྱུང་སོང་དེ་རིང་། ད་ང་ཚོ་ཨེ་འདྲས་ཨེ་འདྲས་བྱས་ནས་ཕལ་ཆེར་ད་འགྲོ་བྱ་བ་མ་རེད། ད་ཤི་ད་ད་གས་བྱས་མི་འདུག་ད་ང་ཚོ་དེ་རིང་ཡིན་དུས་ག་རེ་སྐྱིད་པོ་བྱུང་ཡོད། ཨོ་ཙི་མེ་ཏོག་རེད་ད། འདི་སྐྱིད་པོ་བྱུང་སོང་བྱས། ད་དེ་ནས་མར་ཆུ་ཚོད་ཡང་གོ་ནས་གཅིག་གཉིས་དང་གཅིག་དང་གཉིས་དང་མ་ཟིན་ཙམ་འགྲོ་གི་རེད་བྱས། ཡ་ཡ་ཚང་མ་ལོག་ནས་ད་ག་རང་རེད། པུར་མ། ད་ཚ་བ་བྱེད་མ་རེད་ད་འགྲོ་མ་རེད། བའི་བའི་ཆེན་བའི་བའི་བྱེད། ཆེན་བའི་བའི། ཨ་ཡ། ཨ་མ། རྒྱལ་ལ་རྒྱལ་བ་ར། ངས་རྒྱལ་ན་གཅིག་པ་རེད་གང་ནས་རྒྱལ་ན། ད་ང་ཚོ་འདི་ལ་པར་ཞིག་རྒྱབ་ཨ་ནི་ང་ཚོ་འདི་འགྲོ་བཞིན་ཡིན་བྱས་ད་འགྲོ་མེད། ད་དེ་ཨ་མ་ཀོ་ཧྥི་བཟོ་བསྡད་ཤག་མི་ཚང་མར་དེ་ད་ལོག་ལྷ་མོ་ཆུ་ཚོད་4་པ་ཙམ་འདྲ་ཅིག་འདུག་ད་ང་ཚོ་ལོག་འགྲོ་ཡ་རེད་ཅེ། ཨ་མའི་འོ་མ་དང་ཆུ་ཞོགས་ཀས་བསྐོལ་ཅིག་ཁྱེར་ལེ་རེད། བཟོ་ཆོག་ཆོག་དེ། ཨོ་ད་ཚང་མ་ལ་ང་ཚོ་ཁ་ཅིག་བརྙན་ཐུང་འདི་ད་རང་ལ་མཚམས་བཞག་ཡིན། ད་ང་ཚོ་ཞུ་ཡ་ལོག་ཡ་སྐད་རྒྱག་ནས་ཁོ་དེ་རིང་ཉི་མ་ཉིན་གང་ཉལ་ཡ་མ་རེད། ད་བག་རེད། ནམ་རྒྱུན་ཆུ་ཚོད་12་ལ་གཅིག་ཉལ་འོ་རེད། འོ་དེ་ཉལ་རྒྱུ་རེད། ད་དེ་འདྲ་པ་ཤོ་ལང་ང་ལ་ཕལ་ཆེར་ཉལ་གྱི་རེད་ཁོ། ནི་ཨ་མ་དེ། ཨོ། ཨ་མ་སྐྱིད་པོ་བྱུང་སོང་དེ་རིང་། འགྲོ་བ། ཡེ། སྐྱིད་པོ་བྱུང་སོང་། ད་ང་ཚོ་ད་ཨ་མ་ཁོ་ཚོ་ཕེབས་ད། ཨ་མ་ཁོ་ཚོ་ཕེབས་པྲམ་ནི་ད་ད། ཨོ་ཨ་ཞང་། རྨོ་མོ་བའི། ཨེ་ཅོ་ལ་ལེ་ཡོང་། ད་ང་ཚོ། ཅུ་གི་བའི་ལ། བའི་ད་ཁོ་ཚོ་བའི། བའི། ཨ་མ་ཐ་ལ་ཡོད་ཤིན་ཚོ་འདུག་གི། ཨོ་པ་པར་ཐ་ལ་ཡོད་ཚུལ་སྐྱེ། འོ་རེ་ན། ཧུའི། ཨ་ཤ་ཧྥུ་ཉེ་ཁོ་ཚོ་བའི་བའི། ད་ང་ཚོ་ད། ད་ང་ཚོ་ད་མོ་ཊ་ཡུས། ཨོ་ད་བཏང་སོ་ལང་ཀ་བཏང་སོ་ཆེ། ང་ཚོ་དེ་ནས་ཕར་འགྲོ་རེད། འདྲེ་ཕར་འགྲོ་འདུག་ཨོ་ནི་ལེབ་རེད་ཤག་རའིཊ། ང་ཚོ་དེ་ནས་ཡར་འགྲོ་རེད། ཨ་ནི་མར་འགྲོ་ཉིན་ད་ཡར་འགྲོ་ཉིན་ད། ཨ་ནི་བཱས་མེད་མེད་འགྲམ་ད་འདུག་བས་བོད་ས། ཡོད་རེད། ཨ་ནི། ཨ་ཀྱེ་ད་ཨ་རོ་ཀྱེ་ང་ནི་ཀུན་ཅི་ཁྱུ་རེ་ཆུས་དེ་རེད། ཨ་ནི་སྐར་མ་ཁ་ཤས་ཅིག་ལྷག་ཤི་ར་ང་ཚོ་ནང་མ་འགྲོ་དགོས་ནི། ཨ་ང་ཚོ་དེ་ག་རེ་ཟ། དེ་ད་ཊྲེན་ལ་རེད་ཁ་ལོ་རེད་ད་བཱས་འགྲོ་ལ་ཁ་ལོ་རེད་ཆུང་ཆུང་རེད་འདུག་ར། འོ་དེ་ལ་ཞོན་འགྲོ་མ་ནང་མི་ཚང་མ། ཐེངས་མ་དང་པོ་ཞོན་རེད། སྔ་མ་ང་ཚོ་འགྲོ་རེད་བྱས་ནས་ང་ཚོ་ཞོན་ཡ་མ་རེད། ཨ་ནི་དེ་ལ་གོང་ཆུང་ཆུང་རེད་ཤག་སྒོར་མོ་5་སྤུ་གུ་ལ་ནི་སྤྲད་པ་མིན་ད། ང་ཚོ་འོ་དེ་ལ་འགྲོ་རེད། ད་དེ་རིང་སྐྱིད་པོ་བྱུང་སོང་ཆེ། ཨ་མ་ལ་དེ་སྐྱིད་པོ་བྱུང་ཤག་དེ་ད་སྐྱིད་པོ་བྱུང་སོང་པས། ཡབ། འོ་ད་སྐྱིད་པོ་རེད། ད་ཨ་མ་གཉིས་ད་ཁྱོ་ག་སྐྱིད་པོ་བྱུང་ན་འགྲིག་གི་རེད། ད་འགྲོ་ཡིན་དོ། ཅེ་མ་ཚིག་ཨ་ནི་ང་ཚོ་རྗེས་མའི་བརྙན་ཐུང་ནང་མགྱོགས་པོ་མཇལ་ཡོང་།